རྒྱལ་ཁབ་ཀྱི་རིམ་པ་དང་པོའི་མཛེས་རྩལ་མཁས་ཅན་ཀརྨ་སྒར་བྲིས་ལུགས་ཀྱི་རྒྱུན་འཛིན་པ། ཀརྨ་སྒར་བྲིས་རྒྱུན་འཛིན་སྲུང་སྐྱོབ་མཐུན་ཚོགས་ཀྱི་ཚོགས་གཙོ། ཨོ་རྒྱན་རྡོ་རྗེ་ལགས་ནི་ཕྱི་ལོ་1973ལོར་ཁམས་སྡེ་དགེ་ལ་གཏེར་ཁྲོམ་ཕེབས་ཤིང་། ལྷ་བཟོ་གྲགས་ཅན་ཐང་ལྷ་ཚེ་དབང་གི་དངོས་སློབ་ཏུ་གྱུར། སྔ་ཕྱིར་གེ་སར་སྟོང་ཐུན་ཆེན་མོ་དང་ཤམྦྷ་ལ་ཡི་སྟོང་ཐུན་ཆེན་མོ་སོགས་འབྲི་བར་ཞུས་ཤིང་། 2009ལོར་གངས་ལྗོངས་ཐང་གའི་རིག་གནས་ཁྱབ་སྤེལ་སྤྱི་གཉེར་ཁང་བཙུགས། 2020ལོ་ལ་བདེ་ཆེན་ཞུས་ཀའི་ཐང་ག་ཆེན་མོ་ལ་འཛམ་གླིང་གི་ཆེས་ཆེ་བའི་བྱུ་རུའི་ཞལ་ཐང་ཞེས་པའི་མཚན་སྙན་ཐོབ། དེ་ཡང་ཐང་ག་འབྲི་རྒྱུ་དང་སློབ་མ་སྐྱོང་རྒྱུ་ནི་ཨོ་རྒྱན་རྡོ་རྗེ་ལགས་ཀྱི་མི་ཚེ་གཅིག་གི་དམིགས་ཡུལ་གཙོ་བོ་དང་མི་ཚེའི་རིན་ཐང་ཉག་གཅིག་ཏུ་འཛིན་པས་གྲུབ་འབྲས་ཀྱང་གཡུར་དུ་ཟ་བ་ཐོབ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁམས་སྡེ་དགེ་རྫོང་དུ་སོང་ནས་བོད་ཀྱི་ལྷ་བཟོ་གྲགས་ཅན་ཨོ་རྒྱན་རྡོ་རྗེ་ལགས་དང་མཉམ་དུ་ཚོན་བྲིས་ཐང་ག་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ལོ་ངོ་སྟོང་གི་རིག་གནས། ལོ་ངོ་སྟོང་གི་རྒྱུན་འཛིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་གླིང་། སྡེ་དགེ་རྫོང་རིག་གནས་ཁང་གི་རྒན་ཨོ་རྒྱན་རྡོ་རྗེ་གི་ཐང་ག་གི་བརྩམས་ཆོས་བཤམས་སྟོན་ཁང་ནང་ལ་ཡོད། ད་དེ་རིང་ང་ཚོས་རྒན་ཨོ་རྒྱན་རྡོ་རྗེ་དང་མཉམ་དུ་ཚོན་བྲིས་ཀྱི་ཐང་ག་དེ་གི་སྐོར་ནས་ཁ་བརྡ་ཅིག་བཟོ་རྒྱུ་ཡིན། རྒན་ཨོ་རྒྱན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཕྱི་གཏོང་ང་གཉིས་ཀ་ཁྲིན་ཏུའུ་ཡས་ཤིང་གི་དེ་ད་རེས་གནས་མཆོག་སྡེ་དགེ་ནས་མཇལ་རྒྱུ་ཞིག་པ་དགའ་པོ་བྱུང་རྒན་ལགས། ཨོ་རེད་དེ་ལེགས་ལགས། དེ་འདི་ན་རྒན་ལགས་ཀྱི་ཁྱད་པར་དུ་ད་ང་ཚོ་ཁམས་པའི་རིག་གནས་ཀྱི་གླིང་གི་ནང་ནས་རྒན་ལགས་ཀྱི་འདི་གི་ཆེད་དུ་གི་ཐང་ག་མང་པོ་ཅིག་བཤམས་སྟོན་བཟོ་རྒྱུ་དེ་ཧ་ཅང་ཡག་པོ་འདུག་བསམ་སོང་། དེ་རིང་དྲན་ཞུ་བ་རྒན་ལགས། སྐུ་ཚེ་རིང་། དེ་འདི་ཚོ་ཡང་དམིགས་བསལ་གྱི་ཁྱད་ཆོས་གྲུབ་འདུག་རྒན་ལགས་དང་པོ་གི་འདི་ནང་ལ་བརྩམས་ཆོས་ཅི་འདྲ་ཡོད་རེད། ང་ཚོ་ངོ་སྤྲོད་ཅིག་གནང་ན་རྒན། རེད་ལགས། ཨ་ན་དེ་ཅིག་བསྟན་པ་གཙོ་འཁོར་སོགས་ཅིག་འདི་ཨོ་རྒྱབ་ཡོད་ས་རེད། བསྟན་པ་གཙོ་འཁོར་སོགས། ལགས་སོ་རྒན། འདི་གི་རྒྱ་ལོ་འདི་འོད་དཔག་མེད་འདི་ན་ནིང་འཛམ་གླིང་ཟིན་ཐོ་འགོད་རྒྱུ་གི་བདེ་ཆེན་ཞིང་བཀོད་དེ་རེད། དེ་ཡ་ཤང་ཨོ་ལ་ལས་གླིང་གི་པར་དེ་ནང་བྱས་ཟེར། ཡ་རྒྱུན་ཡོངས་སུ་དམ་པའི་མི་སྡུག་ཡོད། དེ་ཁ་ལ་ཨ་ཁུ་གཉིས་ཡོད། ད་མ་འོངས་པ་ལས་ཕུ་ནུ་སུམ་ཅུ་ཕུ་ནུ་བརྒྱད་ཅུ་ད་དེ་འདྲ་ཅིག་ལས་རེ་ཡ་ཞིག་ཟིག་ཡོད། དེ་ཨ་ལ་ལ་གེ་སར་ཅིག་ཡོད། ཨ་ནི་གེ་སར་འདི་གཙོ་བོ་ཁོང་གི་འདི་ཞལ་ངོ་འདི་དེ་འདྲ་ནང་མི་སྡུག་གི་རེད་ལ། ཨོ་ཞལ་ངོ་མི་སྡུག་གི། དེ་ཉི་མ་ད་ཨ་ལ་ལ་དེ་རེད་ཙི་མི་ངས་ཨ་འདི་གི་དེ་ངོ་སྤྲོད་དེ་ལས་ཡང་འདི་ཁ་ལས་གེ་སར་མི་སྡུག་ལྟ་བྲིས་ན། ཨ་སེ་ཁམས་པའི་རིག་གནས་ཤང་ཏེ་ཁོང་ལ་ཕེབས་ཁོ་སེམས་ཀྱི་ལས་ཟིག་དེ་དེ་རྒྱ་བལ་དེ། བེད་སྤྱོད་འདྲ་བྱེད་ཀྱི་དྲི་མ་དེ་ལས་ལ། དེ་ཡིན་ན་ད་ཁྱེད་ས་ནས། རེད་རེད་རེད་རེད། ད་ཚང་མ་གི་བ་ཤེས་ཤེས་ཀྱི་རེད། རེད་ལ། ལགས་སོ་ལགས་སོ། ད་ང་ཚོའི་རྒན་གོང་དུ་སོང་བ་ནང་བཞིན་ང་ཚོ་2020ལོ་ལ་འདི་གི་ད་ང་ཚོ་འོད་དཔག་མེད་ཀྱི་ཞིང་ཁམས་འདི་འཛམ་གླིང་གི་ཇི་ནི་སི་ཟིན་ཐོ་ལ་སོང་བ་རེད་ཟེར། ཨོ་རེད། རེད། རྒན་ལགས་ཀྱི་འདི་འདྲའི་གི་ཚོན་བྲིས་འོ་ཡོད་མཁན་བྱུ་རུ་འོ་ཡོད་མཁན་འདི་འདྲའི་གི་ཐང་ག་ཆེན་མོ་ཅིག་བཞེངས་རྒྱུ་གི་བསམ་བློ་འདྲ་དེ་ག་འདྲ་འཁོར་ཞིག་གི། དེ་རེད་ལོ། ད་དུང་ནི་ད་ཁུ་རུ་ལས་ཀ་ཅི་ལས་མི་ཡིན་ན་དེ་ལས་ཀ་དེ་ལ་ད་རེད་རོ་རོང་ལས་འགན་རེ་ཡོད་ལ་རེད་ལ་ལོ། ད་ང་ལྷ་བཟོ་ལྷག་པར་དུ་ལྷ་བྲིས་མི་དེ་ནི་དེའི་ནང་ལ་ཚོན་བྲིས་སྐོར་ལས་རྒྱུན་འཛིན་ཅིག་ཡིན་དུས་ཁ་ལས་ད་ཅི་ཟེར་རེ་དགོ་ད་ཁུ་རུ་བོད་ཀྱི་རིག་གནས་ཡིན་ན་རེད། ད་ཁོ་ཅི་ཡིན་ན་འདོད་འདོད་མི་ནང་ཆོ་ད་ཅི་འཛམ་གླིང་སྐད་རོགས་ཟེར་གི་ལས་ན་ད་འཛམ་གླིང་གོ་ཅི་ཆེན་གྱི་ལས་ཀ་ཅིག་ཐོན་གི་དུས་ཁ་ལས། ད་འོ་ཁུ་རུ་སེ་འཛམ་གླིང་ཟིན་ཐོ་འགོད་དགོས་དུས་ཁ་ལ་འོ་དེ་འདྲ་ཙམ་མོ་ཡིན་ལ་མ་རེད། རེད་རེད་རེད། སྤྱི་པ་ཅིག་འོ་སུ་གཅིག་གི་མ་གཏོགས་ཟེར་དེ་ཡིན་གི་ལ་རེད་ལ་ལོ། དེ་རེད་དེ་རེད་གི། དེ་བཟོ་དུས་ཁ་ལ་དེ་དང་པོ་སོང་ན་གཏོང་ས་དེ་ངས་ཨ་སེ་བདེ་ཆེན་ཞིང་བཀོད་དེ་ལྷ་རོང་མང་པོ་ཡོད་ནི་རེད་ལ་ལོ། དེ་ལྷ་རོང་མང་པོ་གི་དེ་ཐད་ནས་ཅིག་འགྲོ་བཏང་ན་ཅི་ཤེས་དྲིས། ལྷ་གི་གྲངས་ཀ་མང་པོ་ཡོད་གི། ལྷ་གཅིག་ཙམ་གྱི་མ་ཡིན་པ། འོ། ལགས་སོ་གི། དེ་བྱས་དེ་དེ་ཁ་ལས་འོ་ད་འདི་འོད་དཔག་མེད་དེ་སྐུ་མདོག་དམར་པོ་ཡིན་དུས་ཁ་ལས་ད་མ་རྩ་ངི་དོ་སྒྲུབ་ཁ་རྒྱུ་ནང་ལ་བྱུ་རུ་གི་འོད་དཔག་མེད་འདྲ་སེམས་ད་ལས་ལོ། དེ་དེ་འདྲ་མཐོང་མི་ཉུང་དུས་ཁ་འོ་བྱུ་རུ་དེ་དེ་ཁེ་གཙོ་བོ་ཡིན་དེ་བཟོ་རྒྱུ་ན་དེ་ནི་མི་ས་ཅིག་ཆོག་ས་ལོག་རེད་དྲན། དེ་ནི་གཙོ་བོ་དེ་བྱུ་རུ་གི་བཟོ་རྒྱུ་བྱས། གཅིག་ན་བྱུ་རུ་བྱས། གཉིས་ན་འོད་དཔག་མེད་བྱས། མདོག་དམར་པོ་བྱས། གསུམ་ན་ཡང་ལྷ་མང་པོ་ཡོད་གི་བྱས། འོ། ཡང་། གཙོ་ཆེ་ད་འདི་ཅི་ཟེར་གི་ཟིན་ཐོ་འགོད་དོ་ཅིག་དེ་འདི་ཡིན་འདི་ནང་གི་ཅི་ཟེར་གི་ལྷ་རོང་མང་རྒྱུ་འདུག་དེ་ནི་བྱུ་རུ་གི་ཡིན་རྒྱུ། བྱུ་རུ་གི་དེ་སྔ་ཡོད་མྱོང་ལ་མ་ཡོད་ནའང་ཨ་འདྲ་ཆེ་བོ་ཡོད་མྱོང་ལ་མ་ལས་ལོ། འདི་ནང་གི་བྱུ་རུ་ག་ཚད་གཏོང་ཡ་ན། འདི་བྱུ་རུ་ན་ནིང་འདི་ཁོང་ཚོ་གི་འདི་ཟིན་ཐོ་འགོད་ཞིག་བཟོ་དུས་ཁ་རྩིས་རིག་དངོས་པོ་ཐེབས་དགོས་ད་ཅིག་བརྩི་འོང་འདི་ང་ནང་ཉི་མ་གཉིས་ཚད་ཅིག་བརྩིས་ཟིན་ལ། དུ་བོ་འདྲ་རྩི་ཏོག་རྒྱས་ཅི་ཏོག་ཀུན་འདུག་ཁ་ལས་ཅིག་བཤད་ཟ་འོང་ལྷུ་མི་ཐུབ་དེ། ཡེ་ད་འདི་ཅི་ཏོག་བཞག་ཚད་འདི་འདི་ཡེ་མི་ཏོག་ཞིག་ཕི་ཀུན་ཏོག་རྒྱ་ཟ་དོ་ནི། བྱུ་རུ་འདི་གི་འདི་སྔས་ནས་གདོང་མ་14500ཡོད། ཨོ་བྱུ་རུ་དེ་འདྲ་མང་པོ། ཨོ་ཁ་རོང་དེ་ཟེར་ཡོད་ལེ། བྱུ་རུ་ནང་ལ་བྱུ་རུ་ད་རྩེ་གྲ་ཨ་ཁ་ཐོག་ཐོག་ཡིན། འོ་ཅི་ཏོག་བྱུ་རུ་ད་ཅི་ཟེར་གི་དེ་ཡིན་འདྲི་རྩེ་དེ་རྒྱ་དེ་ན་འོ་ཅི་ཟེར་རྩེ་རེད་ལེ། རེད་རེད། བྱུ་རུ་རིང་གི་དེ་འོ་ཡོད་ཧ་མ་དེ་རེད་མིན་གི་ཟེར་གི་རེད་རེད་རེད། ད་ཁུ་རུ་བཟོ་རྒྱུ་མིན་མ་སོ་པ་ཤུགས་བྱུང་། རྒྱུ་ཆ་ཡིན་ན་ཡོད་ཟེར་གི་རེད་ལེ། རེད་རེད་རེད་རེད། དེ་ལས་ད་བཤད་ཟེར་གྱིན། དེ་འདྲ་མང་པོ་དེ་ལྷ་ག་ཚད་ཡོད་ན་གི། ལྷ་གྲངས་70་ནང་གཅིག་རེད། ཨོ། ལྷ་གྲངས་70་ཁ་ལ། ཨོ་ཡོད་ལེ་རེད། མཆོད་པའི་ལྷ་མོ་དང་ཡོད་ཟེར། ད་འདི་དེ་ནས་རྒན་ལགས་དུས་ཚོད་ཡུན་རིང་པོ་ཞིག་འགོར་ཡ་གི་ར། རེད། ལག་རྩལ་བ་208་ཞིག་དེ་ལ་གཡོག་མི་ཕལ་ཆེར་དུས་རྒྱུན་པ་ད་རོགས་བཟོ་མི་ལག་རྩལ་ད་ཤེས་མི་དགོས་མི་དེ་འདྲ་མྱི་ལྔ་འདྲ་ཞིག་བཟོ་དུས་ཁ་ལ་ལོ་གཅིག་ཚད་མ་ཀུན་འགོར་ལེ་རེད། ལེ་ཡེ་ལེ། འདི་གེ་རུ་མ་པ་ནང་ལས་ཀ་བཅུ་གཅིག་ཁ། ད་རྒན་ལགས་ཀྱི་དང་པོ་བྲིས་དེ་ཡོང་དེ་མཚན་བྲིས་ད་དེ་ལས་སླ་པོ་ཞིག་སྐར་མ་གྲངས་ཡོད་ས་ར། དེ་རེད། དེ་ངས་རྒན་སང་རྒན་ལགས་རྒན་ཨོ་རྒྱན་རྡོ་རྗེ་ནི་སྔོན་མ་ད་སྡེ་དགེ་ས་ཆ་གི་ལྷ་བཟོ་སྐད་གྲགས་ཞིག་ཡིན་ནའང་མཚན་བྲིས་ལོ་འགྲོ་གི་དགའ་པོ་ཆགས་ཀྱི་ན་དེ་རྒྱུ་མཚན་ཅིག་བཤད་ར་དེ་འདྲའི་གི་དོགས་པ་ཡོད་དོ་གོ་རྒན་ལགས། དེ་རེད་ལོ། རྒན་ལགས་མཚན་བྲིས་ལ་དགའ་པོ་ཆགས་ཀྱི་ག་ན་ཆགས་སོང་། མཚན་བྲིས་འདི་སེ་ང་ཅི་ཟེར་གོ་བོད་ཡིག་དགེ་རྒན་འདི་ཡིག་སྦྱོང་ས་བླ་མ་ཅིག་རེད་གོ། བླ་མ་ཚེ་དབང་རྡོ་རྗེ་ཟེར། ཁོང་ཅི་ཟེར་རེད་གོ། འདི་བཟོ་མཁས་པ་ཡིན་ལེ། བླ་མ་ཡིན་པ་བཟོ་མཁས་པ་ཡིན་ལེ་རེད་ལེ། དེ་དེ་འདྲ་ཞིག་ཡི་གེ་སྦྱོང་འདུག་དུས་ཁ་ལ་དེ་ཡང་ཀ་རེ་ཀོ་རེ་ཁོང་རིག་ཅི་དོ་དེ་འདྲ་ཞིག་དྲན་འདུག་དུས་ཁ་ལ་ཀ་རེ་ཀོ་རེ་སྔོག་བཙལ་བ་ད་ལེ་ཁོ་རེ་འདི་ནོ། རོགས་པ་ཞིག་བཟོ་ཨ་བཟོ་བཟོ་གི་དེ། ཨོ། ཡང་དེ་དང་ཁ་ཚོགས་ཚེ་ད་ཅི་ཟེར་ཁ་རོ་ད་ཅི་ངས་ཁ་རོ་སྔོག་གོ་ལེ་མེད་འདི་ནོ་ཤེས་གི་རེད་གོ་ཁོ་རེ་ཟེར་ད་ལེ། དེ་བྱེད་དུས་ཁ་ད་ཁོང་གི་འདི་མཚན་བྲིས་བཟོ་རྒྱུ་དེ་གི་དེ་ད། འདི། ང་ལ་རྩ་དགོས་ལེ་རེད་འགའ་ད་རྒྱུ་མཚན་འདྲ་དེ་ང་ལ་ཐུག་རེད་ལེ། ངས་དེ་མིན་མ་ཕོད་ན་དེ་ཆད་འགྲོ་ཞིག་ཕྱིན་འདྲ་ཞིག་རེད་རེད་རེད། ཁོ་རེད། ཁོང་གི་དེ་འདྲ་རྒྱུ་མཚན་བཤད་གི་རེད། དེ་ནོ་དོ་ཅི་ཟེར་མི་འདུག་དེ་འདྲ་ལ་ཁོ་རེ་ཤེས་དགོས་ཀྱི་ཅི་རེད་དགོས་ཟེར་ད་ལེ། དེ་ཤེས་འདུག་ག་དེ་འདི་གི་མཚན་བྲིས་ལས་གཏོང་འགྲོ་གཏོང་མི་ངོ་ཐམས་ཅད་ཧ་གོ་འདུག་དེ་དུས་སྔ་མོ་ཆུང་ཆུང་གོང་ད་དེ་འདི་དེ་འདྲ་ཤེས་བསྡད་ཟེར་དེ་ཤེས་ཟེར། ངི་འདུག་ཕ་ཡུལ་ལས་དུམ་བུ་འཛེ་རྒྱ་ག་ད་ཅི་ཟེར་གི་ཉི་མ་ལྐོག་རྫས་བྱེད་ད་ལེ་ལོ་ཐན་ཡོག་མོ་ཟེར། འོ་དེ་འདྲའི་ནང་འདྲ་ལས་དོ་ཅི་ཟེར་གི་ངོ་མ་ཉོ་རྫས་མེད་དུ་ཁ་ཉི་ཐོང་ནོ་གྲི་རོགས་ཟེར་ལེ་དེ་ནི་དེ་གི་ཏོག་ཅན་འདྲ་མི་འདྲ་རེད། དེ་བཟོ་སྤྲོ་མི་སྤྲོ་ད་དང་ཆུ་ནང་ཉི་ཆི་ཡ་ནོ་ད་རེ་འཕྲོ་རོགས་བྱེད་མ་གོ་འོང་མི་འདི་པིང་དོ་ཚ་ཟེར་ལེ་དེ་ནས་གྲི་ནོ་ད་ལེ་དེ་བཟོ་དུ་ཁ་ལེ་མཚན་བྲིས་གི་རྒྱུ་མཚན་ང་ས་ཐུག་དང་གི་དེ་ནས་དོང་ནས་རི་མོ་ད་གཞུང་ཚ་ལེ་རེད་ལེ་ལོ། དེ་མཚན་བྲིས་ཤོག་ལེ། ཁུ་གཏན་གི་རྫས་འདྲ་དེ་རྩ་དེ་འདྲ་རེད། ཡ་ལ་ལག་པ་དེ་མ་ན་འདྲ་ཅི་ཡ་ས། ལགས་སོ་ལགས་སོ་ལགས་སོ། རེད་རེད་རེད། ད་ང་ཚོའི་གོ་ཐོས་ཡིན་ན་རྒན་ཨོ་རྒྱན་རྡོ་རྗེ་ད་ཁྲིན་ཏུའུ་མ་ལས་ཀ་འགྲོ་ས་ཁྲིན་ཏུའུ་མ་སྤོ་ནས་ལོ་20་ཁ་ལ་རན་འགྲོ་རེད་དེ་འདྲ་ཟེར་གི་འདུག་རེད་ལོ། དེ་རྒན་ལགས་སྐབས་དེ་དུས་གི་ད་རང་གི་ཕ་ཡུལ་ལ་མི་འདུག་ལ་གྲོང་ཁྱེར་ཁྲིན་ཏུའུ་ལ་ཅི་འདྲ་བཟོ་འདྲ་བུད་སོང་ལེ་ཡིན་ན། དེ་རེད་ལོ། ད་དེ་དུས་རི་མོ་འདྲ་གཞུང་ཚ་རི་མོ་ཤེས་གོན་གི་རང་བུད་ཡོད་མ་རེད་ལོ། དེ་བྱེད་དུས་ག་དེ་མ་ལ་དགེ་དཀོན་མཆོག་བཀྲ་ཤིས་ཀྱི་ལྷ་བྲིས་ས་ཅིག་བཙུགས་ཟེར། དེ་བྱེད་དུས་ག་དེ་ལ་ལས་ད་ཅི་ཟེར་གོ་གཞུང་དགོངས་ལས་དགོངས་བྱེད་ལས་བེ་འགྲོ་ད་དེ་དུས་97་ལོ། 97་ལོ་ཡིན་ཟེར། 97་ལོ་རེད་ལོ། 97་ལོ་ཟེར་ད་གི་འདུག་དེ་འདྲ་ཤེས་རྩིས་རིག་གསར་བུ་གི་འདུག་མ་ཚ་དེ་འདྲ་འགའ་ཆོག་དགོངས་མ་ཡིན་ལ་ནང་སེ་སོང་ཡ་ཧ་གོ་མ་རེད། གོ་ལ་མ་ལས། རེད། ཡིན་ནའང་དེ་དུས་ངི་འདུག་ཨ་ལང་རི་བོ་དེ་ལ་རྒྱལ་ཡོང་འདུག་ཁ་ལས། ཨེ་སི་དགའ་དྲི་འབུམ་པོ་དེ་འདྲ་ཡག་འོང་འདུག་ཁ་ལས་ད་ཅག་གྲོང་མོ་འདྲེན་གི་ལས། དེ་ངས་ཨེ་སི་ཁ་ལོ་བ་དེར་དྲིས་ཟིན། ཁོ་དེ་རིང་འདྲ་ད་ཅག་འབུམ་པོ་གྲོང་མོ་འདྲེན་ཅི་རེད་ཟེར་ཟེར། ཉི་ག་ཉི་ཚང་མ་གྲོང་མོ་རེད་དེ་མི་ཤེས། དེ་ཤང་ཀ་ཤོད་གི་མ་རེད་ཟེར་ད་ལས། ཨོ་ཤང་ཀ་མེ་རྒྱ་སྤུངས་ལ་ལོ་གཅིག་དེ་གཉིས་པ། ཨོ་དེ་གཉིས་མ་ཡིན། 97་ལོ་གི་ཟླ་བདུན་པའི་གི། ཡ་ཡ་ཡ། དེ་དེ་ནི་ཕ་ཆེ་གི་དཀོན་མཆོག་བཀྲ་ཤིས་ས་ལ་ཉི་ལོ་12་ཚད་བསྡད། ཨང་གི། དེ་ནས་དེ་རྒྱ་ང་རུ་གི་ད་ཅི་ཞིག་ཅི་ཟེར་རུ་གོ། དུས་རྒྱུན་མ་ད་མ་རྩ་ལྷ་ཕྲུག་འབུམ་པོ་ཡོད་འདི་རེད་ལ། དེ་ནང་དུ་ཅི་བྱ་དེ་རང་རང་གི་ཅི་ཞིག་ཐང་ཀ་བྲི་ས་འདྲ་ཅིག་ཐོབ་བོ་བཙུགས། ཨང་གི། དྲན་འདོད་ལ་དེ་འདྲ་འདྲ་སློབ་སོང་། ཨང་གི། རེད་རེད་རེད་རེད། ད་དེ་ཡིན་དུས་ད་ཉེ་ལམ་ཡིན་ན་རྒན་ལགས་ཀྱིས་ག་རེ་ཟེར་རེད། ང་ཚོ་སྤྱི་གཉེར་ཁང་ཅིག་ལ་བཙུགས་ཡོད་ཟེར་རྒན་ལགས། སྤྱི་གཉེར་རེད་ལོ། གངས་ལྗོངས་ཐང་ཀ་རེད། གངས་ལྗོངས་ཐང་ཀ་སྤྱི་གཉེར་ཁང་ཟེར་དེ་དེ་ནམ་ཞིག་བཙུགས་པ་ཡིན་ན་རྒན། 2009་ལོ་རེད། 2009་ལོ་ལ། རེད། དགུ་ལོ་ཚོད་ད་སྤྱི་གཉེར་ཁང་དུ་བཙུགས་དགོས་རེད། དེ་ཡིན་ནའང་དེ་དུས་ད་ཅི་ཟེར་རེད་གོ། དུམ་བུ་ང་ད་ཁྲིན་ཏུའུ་དེ་དུས་སི་མི་ལ་བོད་མི་ཁྲོམ་ར་ད་དབུ་གི་ཟེར་རེད་ལ། ཨང་གི། དེ་ན་ད་ཚོང་ཁང་གི་ལས་ཚ་དུས་ཁ་ལ་ཕ་ཆེ་ཚོང་འདྲ་ཅིག་ཡིན་འདུག་ལེ་རེད། ཨང་གི། དེ་ཡིན་ནའང་ང་ཚོང་ཁང་མ་ལས་ལས་ལོ་གཉིས་ཕ་ཆེ་ཐོག་དེ། ཨེ་སེ་ང་ད་ཕ་ཡི་སྤྱོད་པ་ཅིག་གི་མ་ལ་ལ་སྒེར་གི་མགྲོན་ཁང་དེ་འདྲ་ཆུང་ཆུང་ཅིག་ཡོད་རེད། དེ་ཁོ་ཟ་འདུག་དེ་ནས་ཁོང་གཉིས་ཀས་དེ་བོ་ང་འོ་རྒྱུ་མི་མི་རུ་ཚ་དེ་ཀ་ངེད་གཉིས། ད་ནི་ཁྱོད་རུ་དབྱར་ཁ་ཟེར་ད་ཟེར་ཆ་ད་གི་འབུམ་མོ་བཤད་འདུག་གི་ལེ་རེད་ལེ། ཉེ་གི་རྩ་ང་ཞིག་དགུན་ཁ་ཉེ་ཁུ་ཞིག་ངེད་གཉིས་དེ་འདྲ་ལོ་གཅིག་བསྡད་ཟིན་ལེ། དེ་ལོ་གཉིས་པ་རེད་འདི་ཀ་ངས་ཚོང་ཁང་ཅིག་རོགས་དེ། ད་ནི་ང་ཁོ་ས་ཚུར་པོ་ཚོང་ཁང་ནང་ལས་ཉེ་ས་ད་ལང་བྱས་ཚོང་ཁང་ད་ལང་བྱས། ཉིན་ཁ་འགྲོ་རྫས་ཨེ་སི་གློག་གི་འདི་ཅོག་ད་བྱས་ལེ། དེ་འདྲ་བྱས་ཨེ་སི་ཅུ་ཡེ་རྒྱུ་མེད་གི། འོ་ཕྱི་གི་སྐད་ཆ་ཉན་རྫས་ཨེ་སི་འདི་སུ་ཡེ་རྒྱུ་དེ་འདྲ་བྱས། ཡོང་འགྲོ་དེ་འདྲ་བྱས། དེ་འདྲ་བྱས་ལ་འོང་ཚོང་ཁང་ནང་ལོ་གཉིས་བསྡད། དེ་ནས་ལོ་གཉིས་རེ་ཚར་དུས་ཀ་དེ་ནས་འོང་ཟེར་དེ་ལས་ཁང་པ་ཆུང་ཆུང་ཅིག་ལ། དེ་འདྲ་འདྲ་བྱས་འགྲོ་དུས་ཀ་བྱས་ལེ་ད། རེད་རེད་རེད་རེད། དེ་ནས་རང་གིས་ད་ཡིན་གཅིག་མིན་གཅིག་སྤྱི་གཉེར་ཁང་ཅིག་བཙུགས་བཞག་ན་དགའ་དུ་སོགས་དེ་འདྲའི་སྣང་བ་ཤར་ཞིག་འདུག་གས་ལ། བྱུང་ལོ། མ་གོང་ང་ཅི་ཟེར་གོ། ཅི་ཟེར་གོ་ཚོང་རྒྱག་ཅིག་དགའ་པོ་རང་ཡིན། ལགས་སོ་གི། ལ་རེད། ཡ། ཆུང་ཆུང་གོང་ནས་ཨེ་སི་ཡི་གེ་སྦྱོང་དྲ་ཕྲུག་བཟོ་འདུག་དུས་ལ་ཤེས་ཅེ་ཀིར། ཅི་རོགས་གོང་རོགས་ཅི་ཟེར་གི་ཅ་ལག་ང་ལ་ཡོད་ཀྱི་དེ་ཁོར་སྤྲད། ཁོ་ལ་ཡོད་ཀྱི་དེ་ང་ལ་དགོས་འདུག་མི་འདུག་ཅི་ཡིན་ད་ལེ། དེ་ནས་བར་དུ་ལས་སེ་ཐང་ཀ་བྲིས་དེ་བཟོ་འདུག་དུས་ཁ་ལས་ཁོང་རྣམ་པ་སུ་དག་གི་དེ་བྲིས་དགོས་ཟེར། ཡག་ཡག་ཙོག་ཙོག་ཅི་ཡིན་ན་ལྷུ་བ་ད་ལེ། རེད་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 རེད། ཆུང་ཆུང་གོང་ནས་ད་བག་ཆགས་དེ་ ང་ཅག་གི་བག་ཆགས་དེ་མི་ཚེ་གཅིག་ལ་ཤུགས་རྐྱེན་ཐེབས་མཁན་དེ་འདྲ་རེད་འདུག་རེད་གི། དེ་འདྲ་རེད་ཡིན་བསམ་གི་ལེ། གི། ད་ལྟ་རེད། ད་ང་ཚོའི་འདི་ནང་ལ་ད་ལྟ་གི་གངས་ལྗོངས་ཀྱི་ཐང་ཁ་གི་སྤྱི་གཉེར་ཁང་ནང་ལས་མི་ག་ཚད་ཅིག་ད་ལས་ཀ་གཙོ་བོ་ག་རེ་ག་རེ་བྱེད་གི་ཡོད་ན་རྒན་ལགས། དེ་རེད་ལོ། ད་ལྟ་གཙོ་ཆེ་ཡ་ཨ་སེ་ང་ཚོ་ཐང་ཀ་བྲི་རྒྱུ་རེད་ལོ། ད་གི་འདྲ་དང་ནི་དེ་གི་གོ་ཡོད་ནི་རེད་ལེ། ཨ་སེ་ཐང་ཀ་བྲི་མི་ཨ་ནི་ཚོན་འགྲོ་བཟོ་མི་ཨ་སེ་དེ་ཐང་ཀ་སྐོར་རྒྱག་མི་ལས་ཀ་སྣེ་གསུམ་འདྲ་ཞིག་ལས་ནི་མི་དེ་ནི་མི་ལ་ཚོང་ཁང་གཉིས་ཡིན་ནོ་འདུག་མི། དེ་བཟོ་འདི་ཁ་ཉིན་ད་52ཚད་ཅིག་ལས། ཨ་སེ་ལྟོ་ཁ་ལག་སྤྲད་ཟླ་ཕོགས་སྤྲད་དགོས་ས། ཟླ་ཕོགས་སྤྲད་དགོས་ས་ཡོད་རོ། མི་སྣ་52གི། འོ་ལ། ད་མི་སྣ་52གི་ཕ་མ་འདྲ་བོ་ཆགས་ཡོད་ར་གི། དེ་ཀརྨ་སྒ་རིས་འདི་ད་ཅི་ཟེར་རེད་གོ་ལས་ཀ་འདི་ཀ་རིག་ཟེར་གི་རེད་ལེ། དེ་ངས་ཕོགས་འདྲ་རེད་དོ་ད་ཆད་གོ་མ་རེད། དེ་མ་གོ་གྲོགས་གྲོགས་དུ་གོ། རེད་རེད་རེད། ལ་གྲོགས་དུ་ཀ་རེ་གོ་སྙན་པོ་རེད། མི་སྣ་55རུ་ཟླ་ཕོགས་སྤྲད་གི་ན་ལས་སླ་པོ་མ་རེད་ཨ། འོ་དེ་འདྲ་འདྲ་ཞིག་དེ་རེད་དེ་རེད། དེ་ངས་ཆད་གོ་མ་རེད། རེད་རེད་རེད། ད་རྒན་ལགས་ཀྱི་ཡོང་འདི་རྒྱབ་ལྗོངས་ལ་ལྟ་འོང་དེ་ལས་གེ་སར་གྱི་ཐང་ཁ་དང་དེ་ཁྱད་པར་དུ་འདི་འདྲའི་གི་གེ་སར་གྱི་ཡོང་འདི་ན་གི་ཐང་ཁ་ཆེ་པོ་ཞིག་ག་ད་རྒན་ལགས་ཀྱི་འདི་འདྲའི་གི་ཡོང་གེ་སར་གྱི་ཐང་ཁ་དང་གེ་སར་གྱི་ཚོན་འགྲོ་ཐང་ཁ་ལ་འདི་དོ་སྣང་ན་བཟོ་དགོས་ཀྱི་དེ་རྒྱུ་མཚན་ག་འདྲ་ན་ཡིན་ནམ། དེ་རེད་ལོ། འདི་ད་ཅི་ཟེར་རེད་གོ་དོན་ནི་ཨི་སེ་ཚོན་འགྲོ་གི་འདི་གེ་སར་ཕལ་ཆེར་ད་ང་རང་མཐོང་མ་མྱོང་། དེའི་ནང་ནས་ཟེར་གི་རེད་ལ་ད་འོང་ཆེ་བོ་ཅིག་དོ་པོ་འདི་མ་རེད་གོ་འདི་ལས་ཟེར། ཅི་ཟེར་འདི་ང་ཚོ་བདེ་ཆེན་གཞིས་ཀའི་མ་ལོན་སྔོན་ལ་གེ་སར་གི་ཐང་ཀ་འདི། ངས་དོ་པོ་འདི་ལ་ཆེ་ཆུང་ག་ཚད་ཡོད་ན་གི། དོ་པོ་ངས་ཟིན་ཐོ་གི་དྲན་རྒྱུ་འདི་གེ་སར་རེད། མུ་ཏིག་གི་གེ་སར་དེ་ཟེར་གི་རེད་ལ། དེ་ཡིན་ན་འདི་ཆེ་ཆུང་གི་འཇིག་པས་ཁོ་ཚད་གི་ནི་འགྲོ་སྲིད་མིན། འདི་བོ་ཆེན་པོ་འདུག་ཨ། ཆེན་པོ་ཆུ་ག་ཚད་ཡོད་ན་གི། འདི་མཐོ་ཚད་ལ་རྐང་ཁྲི་5ཡོད་རེད། གི། རྐང་ཁྲི་5། རེད་དེ་ནས་འདི་འཇིག་པས་དེ་ཆ་རྐྱེན་མི་འདུག་འདུག་ག་དེ་ནས་འོང་འདི་གི་ལ་ས་བསྟན་གི་ཐུག་ལ་རེད། བདེ་ཆེན་གཞིས་ཀའི་གི། རེད་རེད། འདི་འདྲའི་གི་ད་རྒན་གེ་སར་རིག་གནས་ལ་རྒན་དགའ་པོ་ཡོད་ས་རེད། རེད་ལོ། ད་ཨེ་སེ་ཆུང་ཆུང་གོང་ན་ཅི་ཟེར་རེད་གོ་རང་ཁོ་རྗེས་སུ་ལྟ་ལེ་རེད་དེ། གཙོ་ཆེ་ཡ་ད་ཆུང་ཆུང་གོང་གེ་སར་དོ་དོ་ཡིན་ད་ལེ་ལོ། ཁུ་རུ་ལོང་ཉིན་ཅེར་ཅི་ལྟ་རྒྱ་ལ་མ་ལེ། རེད་རེད་རེད། ད་དེ་རེད་སོ་ངོ་སོ་ཚུ་ཁྲ་ཁྲ་ཁྲི་ཁྲི་ཐལ་ན་དེ་ནས་ཅི་རྒད་པོ་ནི་ཉོ་སྒྲུང་དོ་དོ་དེ། རེད་རེད་རེད། ཉན་འདུག་གོ་ད་ལེ། གི། དེ་ཞིག་དུ་ག་ལ། དེ་འདྲ་ཅིག་གི་ཡིན། འདི་ཚོ་གི་ཅིག་ད་ཚོན་ཁྲ་མང་ཆེ་ཤོས་དེ་གུས་ཆེ་གི་རི་མོ་དང་པོ་ལ་རྒན་གི་རི་མོ་ཅིག་བྲིས། ད་དེ་ནང་ལྟ་བཟོ་ནི་མ་དེ་བྲ་དེ་ནི་བྲིས་ཚོན་འགྲོ་གི་ལ་ཨེ་རེད་གི། རེད་རེད་རེད་རེད། དང་པོ་མ་དཔེ་ཅིག་བྲིས་ཚར་ལ་རེད་ལ། མ་དཔེ་ཅིག་བྲིས་ཚར་དུ་ག་ད་གི་སེ་གེ་སར་གི་ད་གི་ཅིག་འདི་འདྲ་ཅིག་གན་དེ་ཤོག་ཅིག་དུ་ཁུར་གོང་བ་དེ་ཡིན་ན་གོང་བ་དེ་ད་རི་མོ་བྲིས་ཚར་ཟིག་གི་དེ་ཚུར་ལེན། གི། དེ་དེ་རེད་གི་ལ་གོ། འོ་རེད་གི་དེ་ལ་དེ་དེ་ལི་ཤེས། དེ་འདྲ་བཟོ་ལེ། མ་དཔེ་ཅིག་ཡིད་ཀྱི་མ་ཡིན་དགོས་ནི་རེད་ལ། དེ་རེད་དེ་རེད་དེ་རེད། ངོ་མ་ད་འདི་འདྲའི་གི་ཆད་པ་དེ་འདྲ་ཡག་ཅིག་བྱུང་ཚེ་རེ་འགྲོ་ཚན་ཁ་དེ་དམིགས་བསལ་གི་ཅིག་ཆེ་ཆེ་ཅིག་ཡ་དོ་གང་འདོང་ཟེར་གི་ལ་རེད་གོ། དེ་རེད་དེ་རེད། ད་དེ་ངུ་འགྲོ་གི་ཚོན་ཁྲ་ཡིན་གྱི་ད་དེ་འདྲའི་གི་སྣང་བ་ཡིན་གྱི་རེད། དེ་རེད་ལ། ད་ངི་ཅིག་སྔོན་མ་ལ་བོད་ལ་མུ་ཏིག་ཐང་ཁ་ཟེར་དེ་འདྲ་ཡོད་ད་རེད་ཟེར་དེ་རེད་ཟེར་འདུག་ད་རེད། ཅི་ཡོད་ལ་རེད་ལ་ལོ། ཡང་གི། ཨ་སེ་ག་ར་ཡིན་ན་རྒན་པ། ཁྲ་འབྲུག་ཁྲ་འབྲུག་སྒྲོལ་མ། ཁྲ་འབྲུག་དགོན་པ་ཟེར་དེ་ན་ར། ཨོ། ངས་མུ་ཏིག་དྲན་ཚེ་སོང་ནོ་གཏོང་ས་དེ་ལ་ཡིན། འདི་འདྲའི་གི་མུ་ཏིག་གི་ཐང་ཁ་ཅིག་སྤྲོད་དགོས་ཅིག་གི། སོང་ནོ་ཁུ་བོ་ས་འདྲ། ད་དེ་སྐད་རོགས་ཆེ་བོ་ཡིན་རེད་ལ་ལོ། གི། དེ་ཞིག་སྐད་རོགས་ཆེ་བོ་ཞི་ལྷང་ཆེ་བོ་ཡིན་དུས་ཁ་ལེ་ང་ཚོ་ཤི་བོ་དང་དེ་འདྲ་ཅིག་ལས་ཆོག་ས་རེད། ད་དེ་གི་ཟེར་གི་ལ། རེད་རེད་རེད། ཆེ་བོ་ཟེར་གི་ལ་གཏོང་ཆོག་ས་རེད་འདྲ་དེ་སོང་ནོ་ཁུ་བོ་ས་འདྲ་དེ་དེ་ནི་ཚིག། དེ་རེད་དེ་རེད་དེ་རེད། རྒྱལ་ཁབ་ཀྱི་རིམ་པ་དང་པོའི་མཛེས་རྩལ་མཁས་ཅན་ཀརྨ་སྒར་བྲིས་ལུགས་ཀྱི་རྒྱུན་འཛིན་པ། ཀརྨ་སྒར་བྲིས་རྒྱུན་འཛིན་སྲུང་སྐྱོབ་མཐུན་ཚོགས་ཀྱི་ཚོགས་གཙོ། ཨོ་རྒྱན་རྡོ་རྗེ་ལགས་ནི་ཕྱི་ལོ་1973ལོར་ཁམས་སྡེ་དགེ་ལ་གཏེར་ཁྲོམ་ཕེབས་ཤིང་། ལྷ་བཟོ་གྲགས་ཅན་ཐང་ལྷ་ཚེ་དབང་གི་དངོས་སློབ་ཏུ་གྱུར། སྔ་ཕྱིར་གེ་སར་སྟོང་ཐུན་ཆེན་མོ་དང་ཤམྦྷ་ལ་ཡི་སྟོང་ཐུན་ཆེན་མོ་སོགས་འབྲི་བར་ཞུས་ཤིང་། 2009ལོར་གངས་ལྗོངས་ཐང་ཁའི་རིག་གནས་ཁྱབ་སྤེལ་སྤྱི་གཉེར་ཁང་བཙུགས། 2020ལོ་ལ་བདེ་ཆེན་ཞུས་ཀའི་ཐང་ཁ་ཆེན་མོ་ལ་འཛམ་གླིང་གི་ཆེས་ཆེ་བའི་བྱུ་རུའི་ཞལ་ཐང་ཞེས་པའི་མཚན་སྙན་ཐོབ། དེ་ཡང་ཐང་ཁ་འབྲི་རྒྱུ་དང་སློབ་མ་སྐྱོང་རྒྱུ་ནི་ཨོ་རྒྱན་རྡོ་རྗེ་ལགས་ཀྱི་མི་ཚེ་གཅིག་གི་དམིགས་ཡུལ་གཙོ་བོ་དང་མི་ཚེའི་རིན་ཐང་ཉག་གཅིག་ཏུ་འཛིན་པས་གྲུབ་འབྲས་ཀྱང་གཡུར་དུ་ཟ་བ་ཐོབ་ཡོད། ད་རྒན་ལ་ད་ལྟ་གི་འདི་ཚོ་དེ་ད་འབྲས་བུ་ལ་མང་པོ་ཐོན་ཏེ་རྒན་ཚོན་ཁྲ་བྲི་རྒྱུ་ཡིན་ནི་འདྲ། ཐང་ཁ་བྲི་རྒྱུ་ཡིན་ནི་འདྲ། དཀའ་ལས་མང་པོ་རྒྱག་ཚར་དུས་ད་ལྟ་ཡིན་ན་ཅིག་འབྲས་བུ་ཅིག་སྐྱོན་གི་མི་འདུག་ཟེར་བ་ཅིག་དགའ་སྤྲོ་ན་ལ་ཡོད་ཀྱི་རེད་གི། དེ་རེད་ལོ། ད་ཅི་ཟེར་དགོས་དེ་ངས་སྔོན་ཆད་འདྲ་བྱས་ན་ཀརྨ་སྒར་བྲིས་ཀྱི་ལས་འདི་དུས་ཁ་ལས་ཐང་ཁ་ནང་ཅི་ཟེར་དགོས། གཡོ་བ་དང་འགྲོ་སོང་མ་རྩ་མི་ལྟ་ལས་ད་ཆེས་རྩེ་གྲས་ཀྱི་ཐང་ཁ་འབུམ་པོ་ཐོན་དེ་ལོ། དེ་འོ་ད་ད་ལོ་ན་ཉིན་འདྲ་བཟོ་རྩེ་བ་ནི་ཁ་ལ་འོང་ཚད་འགྲོ་གི་ཐོག་ལ་ཤུགས་ཁ་ཚ་རྒྱས་སི། དེ་དེ་ད་དེ་ངས་གཙོ་ཆེ་ཡ་ད་དཔལ་འབྱོར་གྱི་དཀའ་ངལ་འཕྲད་མུས་འདི་ག་ཞི་མོ་འདྲ་རེད་ཟེར་མོ། དཔལ་འབྱོར་དཀའ་ངལ་འདྲ་འཕྲད་ཡོད་ན་འོང་ཚད་ན་འདྲ་རེད་རྩེ་བ་ན། རེད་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 རེད། ད་ལྟ་རེད། ད་ལྟ་པ་ལ་ཅིག་གི་ལས་ཀ་ལས་ཡག་པོ་ཞིག་ལས་དཔལ་འབྱོར་གྱི་དཀའ་ངལ་ལ་མ་ཅིག་དེ་ཅིག་སེམས་སྤྲོ་པོ་ཡོད་རེད། དེ་རེད་ལོ། ལས་ཀ་འདི། དེ་འདི་ནང་རེ་ཞིག་ཐོན་འདོད་རེད་མི་ཚད་ལ་དེ་ནི་སློབ་མ་དུས་ལྟར་མི་ཐོག་ཞིག་བཙལ་ཡོད་ཟེར། གི། ཁུ་རུ་ཟེར། ཨེ་སེ་ཡོད་འདུག་ཅིག་ད་ཕལ་ཆེར་ཉིན་ཟླ་50་ནང་ཡོད་དུས་ཁ་ལས་དེ་ཁ་ལས་ལོ་རེ་རེ་གཉིས་རེ་བསྡད་ཟེར། འོ་ལོ་དྲུག་རེ་བདུན་རེ་བཟོ་དུས་ཁ་ལས་ཕལ་ཆེར་ཚོན་བྲིས་དང་ཐང་ཁ་བྲིས་མི་ཉུང་ཕལ་ཆེར་ཨ་ནི་གཞུང་ཚ་ཟེར་ཉིན་ཟླ་100་ཚད་རེ་ཚ་ཡོད་ཀྱི་རུང་། མང་པོ་རེད་ཨ། ངོ་རུ་ཨ་ནི་ནང་ཐོན་རྫས་ཚད་ལ་མ་རུང་སློབ་མ་དེ་ལྟ་ལ་འགྲོ་ཟེར་རེད་ལ་ལོ། དེ་རེད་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 དེ་རེད། མང་པོ་རེད་མང་པོ། ཁྱེད་དང་ངེད་ཅག་གི་ཚོན་བྲིས་དང་ཐང་ཁ་གཉིས་དེ་ཕར་འབྲེལ་བ་ན་བཟོ་གི་ནི་ཅི་བཟོ་རྒྱུ་ཡོད་མིན་ན་བཟོ་བདེ་མིན་ན་དེ་ན་རེད་ཨ་གི་དེ། བཟོ་བདེ་མོ་རེད་འདུག་ཐང་ཁ་བྲིས་མི་ཅི་ཡིན་ན་བཟོ་ཟེར་གི་ལ། ཚོན་བྲིས་ཤོར་འགྲོ་བདེ་མོ་གྲོང་མོ་རེད་དེ། རི་མོ་ཤེས་ཚར་ལ་རེད་ལ། རེད་གི་གཙོ་ཆེ་རི་མོ་ལ་རོགས་ལས་དེ། རི་མོ་དེ་ཡག་མོ་བྲིས་ཚར་ཚོན་བྲིས་གཞུང་དང་ད་དཔེར་ན་ཚོན་བྲིས་ཀྱི་གཞུང་སོགས་མཁས་དེ་ན་མང་པོ་ཡོད་ཀྱི་རེད་གི། ཁྱེད་དང་ཚོན་བྲིས་ཀྱི་གཞུང་གི་ན་ད་ག་ཚོད་ཉི་མ་ག་ཚོད་གི་ཤེས་ཐུབ་ཀྱི་རེད། ལོ་གཉིས་རེ་ཚོ་མ་བྱུང་ན་དེ་ཟེར་དགོས་རུང་གན་གི་ཕི་རྒྱུ་མ་རེད་ལ། ལོ་གཉིས་རེ་ཚོ་གན་གི་ཕི་འགྲོ་ས་རེད་སོང་སོང་རང་གི། དེ་རེད་དེ་རེད་དེ་རེད། ཚོན་བྲིས་འདི་མ་རྩ་གཞུང་ཡིན་ན་ཚོན་བྲིས་འདི་ཡོད་གི། ང་ས་ལ་ཕལ་ཆེར་བྲིས་བུ་མོ་རེད་དེ། ཨོ་བུ་མོ། སྡེ་བ་ཟེར་ན་བ་ཅི་ཟེར་གི་ཚོན་བྲིས་དེ་བུ་མོ་བྲིས་ན་དེ་ཟེར་ད་ངི་སྡུག་ངི་སྡུག་ཆེ་ཟེར་ད་ང་ རེད་རེད་རེད། བུ་མོ་ཚོ་སྡུག་ག་ལ་ཉོ་ཐུབ་གི། དེ་བཟོ་དུས་ཁ་ལ་དགའ་རེ་འདྲ་ཟེར་དེ་ཡིན་ནའང་ཤེས་ས་མ་རེད། དེ་བཟོ་དུས་ཁ་ལ་ཚོན་བྲིས་འདི་གི་ངོ་གཙོ་བོ་ཁྱད་ཆོས་ཀྱི་བུ་མོ་ནང་ལ་ལས་ཀ་ཡོད་མི་རེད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 ། ད་ལྟ་རེད་ད་ལྟ་རེད། དེ་རེད་ལོ། ད་རྒྱ་ནང་དུ་ཡོང་འདྲ་ཡ་རེ་རེ་འགྲོ། དེ་བཟོ་བཙལ་འདུག་ག་དེ་ལས་ཀ་འདྲ་བ་ག་ལ་གོང་སོ་ཐོན་ཟེར་གི་རེད་ལ། དེ་ནས་གཙོ་ཆེ་ཡ་ད་ལོ་ན་ནིང་རིག་གནས་འོག་ཅི་ཟེར་དགོས་པས་གུ་རུ་སི་གུན་ཡིན་ནའོ་རྒྱ་ཤོག་ཡག་པོ་ཡོད། དེ་རུ་བཙལ་འདུག་ག་ལ་ང་གི་དེ་ཟེར་ལས་ཀ་ལས་ས་ཅི། གཙོ་བོ་ཡག་ཕ་ཡུལ་ལ་ཅི་ཡོད་ལེ་རེད་ལ། ཕ་ཡུལ་ཡོད་ལེ་རེད། དེ་ནས་འདི་གི་དེ་གཙོ་ཆེ་ཨ་འདི་གི་དེ་ནས་ཚོན་བྲིས་གི་སྐོར་འདི་ནང་སྔ་ནས་ངས་ཚོང་ཁང་ནང་སྒོ་རྒྱུ་འདྲ་དུ་མི་སྲིད་ཀྱི་དེ་ཤེས་མ་མྱོང་། ད་ལོ་ཤོག་ཐན་ཁོ་ཟེར་གི་རེད་ལེ། རེད་རེད་རེད། ད་ལོ་ཅིག་ཤོག་ན་ཀ་ཨོ་ད་ཅི་ཟེར་ ཕ་ཡུལ་མི་མང་ཚོ་གི་ཅིག་མཇལ་ཐུབ་སོང་ན། ཨོ་ཕ་ཡུལ་མི་མང་ཚོ་དུ་ད་སྡེ་དགེ་གི་རིག་གནས་ཟེར་གྱི་དེ། ངི་ས་ཅིག་གི་སོ་སོ་འདྲ་ཅིག་རེད་ན་ཅི་ཤེས་ཏེ། རེད་རེད་རེད། ཁུར་བཙོང་གི་འདྲ་ལི་དུ་ཅི་ཅི་མ་ཅི་ཁེ་སོ་དུ་ཀྲོང་མི་གྲུབ་མོ་འདུག་ཉི་ཅི་དུ་ཁུར་སྐད་འདྲི་སྣེ་ཟེར་གི་ལེ་ནང་ཡིན་ན་དྲི་འདི་ལྷ་རེད། ཨ་ཅེ་ཅི་འདྲ་ཞིག་ཟེར་ངས་ད་རེས་སྡེ་དགེར་ཤོང་ཐལ་ཞེས་དེ་བཟོ་ཚར་དུས་ཁ་ལེ་དེ་གི་རིང་ཚོ་ཅི་འདྲ་རྒྱལ་ན་རྒྱལ། དེ་རེད་དེ་རེད་དེ་རེད། དེ་བཤད། རེད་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 རེད། ད་དེ་ཡིན་དུས་ལ་ཕ་ཡུལ་ཟེར་གྱི་དེ་དགེ་སེམས་ནང་ན་ཅིག་དེ་རྩ་ཆེ་པོ་ཞིག་ཡིན་ས་རེད་ཨ། འོ་རྩ་ཆེ་པོ་ཅི་ཞེ་ན་རྒས་ལེ་ན་ཅི་ཤེས་མི་རྒས་ན། མི་རྒས་ན་ཡིན་དེ་ཤ་རྒས་ན་ཚོང་ཁྲལ། དེ་རེད་གི། རྒས་ལ་ད་རུང་དགུང་ལོ་ཆུང་ཆུང་ཡིན་ས་རེད། ལོ་50་རེ་ཡོད་ལ་མ་ཟེར་གི་རེད། ཨ་ཅེ་བཞི་ཅི་ཁེ་ལྡན་རེད། བཞི་ཁེ་ལྡན། དེ་འདི་རྒས་ལ་མ། ཁྲེན་ཏུའུ་ལ་མ་པན་འགྲོ་དེ་ལོ་ཆུང་ཆུང་གྲོང་མི་བབས་ས། ལོ་ཆུང་ཆུང་རེད། ལོ་ཆུང་ཆུང་ཡོང་འདྲ་ཡིན་ད། ཨ་ཟེ་ཅི་ཟེར་རེ་གོ། ཨ་ཟེ་ད་ཕ་ཡུལ་རྫི་གི་ས་ནས་མི་ས་ནང་ད་ཅི་ཟེར་མ་ཚ་ང་ཚོ་མི་སི་གདན་འདྲ་བྱེད་རེ་གོ། དེ་ནི་ལོ་ཆེ་ཡ་ང་རེ་ནི། ཨོ་ས་མི་སི་གདན་ཕ་གཅིག་མ་གཅིག་གི་མི་སི་གདན། ཨོ་དེ་དེ་ནང་ལ་ཅི་ཟེར་རེ་གོ། ཨོ་ཆུ་ནང་ངི་འདོ་ཡུལ་མ་འགྲོ་རེ་འདི་དེ་ཁ་ལ་དེ་ནས་ཨོ་ཉི་ལོ་འདྲ་ཞིག་མི་འདོ་ཐང་ཁ་གཞུང་ས་ལ་ཕི་རེ་རེ་ངོ་། ཨོ་ཚུ་རེ་རེ་འཐེ་དེ་འདྲ་བཟོ་འདུག་གི་ད་ལེ། ང་དེ་ནི་མི་ཚུ་འདི་ཁ་ཐུག་རྒྱུག་འགྲོ་དུས་ཁ་ལ་ཨོ་ཟོ་འཚོ་ས་ནས། ཁ་ཐུག་མི་གཅིག་འགྲོ་གི་ཐུག་ད། ད་ནི་ཅི་ཁུ་རུ་སུ་གང་གིན་འདུག་དོ་ཏོག་ལེ། གི་ཀུན་སྤྱོད་བཀྲ་ཤིས་ཟེར་དུ་ཁུ་རུ་ཉི་འཇོག་ཚད་ཀྱི་ཏོག་ལེ་ཅི་ཡིན་འདྲ་ཞིག་ཟེར་ཅི་ངེས་ཅི་འདྲ་ཏོག་ལེ་ཅི་ཡིན་ཞིག་མིན། དེ་རྒྱ་ནག་དེ་འདྲ་ཏོག་ལེ་ཁུ་རུ་འཚོ་བ་བཤད་ཏོག་ལེ་མིན་གི་ན་ཁུ་རུ་ཁོང་ལོང་ཡ་ཁ་ཚད་པ་དང་བང་འགྲོ་རུ་ལེ། བང་ཁོ། ཡ། རེད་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 རེད། ད་དེ་རིང་སང་ཉིན་རྗེས་དྲན་གྱི་བཟོ་འོང་དེ་ལ་སྐབས་དེ་དུས་ཁྲེན་ཏུའུ་མར་འགྲོ་རྒྱུ་དེ་གལ་ཆེ་རུང་ལྟ་ན་འགྲིག་འདུག་གི་བསམ་བསམ་རེད་གི་འདུག་ཨོ་ད་དེ་ཕ་ཡུལ་འདུག་དེ་དགའ་ནི་སོང་ས་རེད་གི་དེ། ཨོ། རྒྱ་ནག་ཁྲིན་ཏུའུ་འགྲོ་རྒྱུ་དེ་བས་ཡག་པོ་ཡིན་ས་རུང་ལ། ཅེར་ཟེར་དུས་ཁ་ལ། ད་འབུམ་པོ་ཅིག་གིས་ཅི་ཞིག་ཟིན་གི་ཧ་གོ་འདུག་རེད་ལ། རེད་རེད་རེད་རེད། ཕ་ཡུལ་དེ་དེ་དང་སློབ་སྦྱོང་བཟོ་ས་མང་པོ་ཡོད་ར། ཨོ་སློབ་སྦྱོང་བཟོ་ས་ཁུ་རུ་ད་ལས་ཀ་ཁུ་རུ་ཐང་ཁ་ཡིན་ན་སྤུས་ཀ་འོང་མཛད། ཁུ་རུ། ཨོ་དེ་ཞོར་ལ་ཚོང་ར་རྗེས་སུ་ཨུ་ཕོ་བལྟས་ན་ཁུ་རུ་འགྲོ་སྟངས། འབུམ་པོ་ཅིག་ད་ཅི་ཟེར་རེད་མི་མང་ས་གྲོང་ཁྱེར་ཆེ་ས་ནས་ཧ་གོ་ལེ་རིང་གི་ལ། རེད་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 རེད། དེ་ནས་དེ་དུས་ཚོད་རྒྱུས་ལོན་འོང་དེ་ག་དེ་ཕ་ཡུལ་ཡོད་འོང་ལེ་དུས་ཚོད་འོང་རིག་གནས་ཀྱི་ལས་ཀ་ཐད་ན། དེ་རེད་དེ་རེད་དེ་རེད། ངོ་མ་རེད་ངོ་མ་རེད། གྲོང་ཁྱེར་ནང་འགྲོ་རྒྱུ་དེ་གནད་འགག་གཉིས་ཡོད་ས་རེད་ལོ། ལགས་སོ། ཡག་ཤོས་གཅིག་ལ་ད་དེ་འདྲ་འབུམ་པོ་ཞིག་ཧ་གོ་ཟེར་གི་ལ་སློབ་སྦྱོང་བྱེད། དེ་སྡུག་པོ་ཅིག་རེད་ཟེར་ན་དེ་ནས་ཅི་ཆོག་པ་ཡོད་གི་འདུག་མ་རེད་འགྲོ་རེད། རེད་རེད་རེད། ཆོག་ནས་ཤེས་མི་གི་ཆོག་པ་འོ། མགོ་སྐོར་ལ་གི་ད་ཐ་ཤི་འབུམ་པོ་ཅིག་འོང་ཙེ་ཡོད་རེད། རེད་རེད་རེད། འཆམ་པོ་སྡོམ་པོ་རེད། ད་དེ་གཙོ་ཆེ་ཡ་དེ་ནས་རྩེ་འགྲོ་དུས་ཁ་ཡོད་དེ་རང་ལས། དེ་སེ་འགྲོ་རུང་འདུག་རུང་སྤྲོ་མོ་ཆོག་འགྲོ་ས་རེད། འགྲོ་རུང་སུ་ཡིན་ཟེར་གི་རེད་ལ། དེ་རེད་དེ་རེད་དེ་རེད། འགྲོ་རུང་ཁུ་རུ་དེ་མི་སྡུག་པོ་བྱས་ན་མི་སྡུག་པོ་རེད་ལ་སྤྲོ་མོ་ཅིག་དགོས་ས་མ་རེད། ཉི་མ་གཉིས་སུ་ཕ་ཅིག་སྡུག་པོ་རེད་འགྲོ་ས་རེད། དེ་མི་མཐུན་འགྲོ་རིང་གི་ལ། རེད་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 རེད། ད་དགེ་ཁྱེད་རང་གིས་ཡང་ཁྲིན་ཏུའུ་ནས་ཡིན་ན་འདྲ་གྲོང་ཁྱེར་གཞན་པ་ནང་ཡིན་ན་འདྲ་ཡང་མི་རིགས་གཞན་པ་གི་དེ་འདྲའི་གི་རི་མོ་དང་ཚེམ་དྲུབ་བཟོ་བཟོ་དེ་འདྲའི་གི་སློབ་སྦྱོང་ན་དེ་འདྲའི་ལ་འགྲོ་ཨེ་མྱོང་། འགྲོ་མྱོང་ལ། འགྲོ་མྱོང་། འདི་ཅི་ཟེར་རེད་དགོས་སེ། མ་ཀོ་ཅི་རྒྱ་ནག་གི་དེ་ད་ཨེ་སེ་རིག་གནས་གཅིག་གི་ནང་ལ་ཨེ་སེ་ཁུ་རུ་ཚི་ཤུ་དེ་འདི་རིན་ཐང་གྲོགས་མོ་བརྩི་འདི་རེད་ལ། དེ་ངི་རུ་ཚོས་གི་དེ་ཨེ་སེ་ སྟོད་གཞུང་འདི་ད་ཅི་ཟེར་རེད་གོ། ཕལ་ཆེར་ཟེར་ང་ཚོ་བོད་ཀྱི་ད་ཅི་ཟེར་རེད་གོ། གཙོ་བོ་འདྲ་ཅིག་ད་ཁྱད་ཆོས་ཡོད་མི་འདྲ་རེད་ད་འགལ། རེད་རེད་རེད། དེ་ཚོ་བཙལ་ནོ་ཀ་ད་དེ་གཉིས་གྲ་བསྡད་ཀྱི་ཨང་གི་སོང་། ཨོ་ཅི་ཟེར་རེད་གོ། དེ་ལས་དང་ཁྱད་ཆོས་ཆེ་བོ་ཅི་བཟོ་རྒྱུ་བསམ་གི་ད་འབུམ་པོ་ད་ཅི་ཟེར་རེད་གོ་སློབ་སྦྱོང་བྱེད་གཏིང་མོ་ད་འགྲོ་མྱོང་། ཨང་གི། དེ་ཡིན་ནའང་ཤེས་དམིགས་ས་ཁ་ཁ་བཟོ་རྒྱུ་ཅི་ཡོད་ས་མ་རེད། ཡ་ཡ་ཡ་ཡ། འདྲ་ད་ཡོད་ཡིན་ན་ཕལ་ཆེར་འདི་བོ་ཁྱད་ཆོས་སྤྲང་མོ་ཡོད་ས་རེད། རེད་རེད། ཁོ་རེད་ཁོ་སུ་གཅིག་ནི་མེད་གི། དེ་ཏག་ཏག་རེད། ཏག་ཏག་རེད། ང་གཅིག་གི་མཚན་སྤྲོད་བཟོ་རྒྱུ་འདི་ལ་བོད་ད་ལོ་རྒྱུས་ཡུན་རིང་པོ་ཡོད་ས་ར་གི། ཡུན་རིང་པོ་ཡོད་ས་རེད་ལ་ལོ། ཨང་གི། ཨོ་སེ། ང་འདོག་ཨོ་སེ་རྒན་ཆེ་རྒན་ནོ་དོ་ལེ་ཨོ་སེ། བསྟན་པ་ཨོ་སེ་བདེ་གཤེགས་སོ་ལྔ་ཅིག་ཏུ་དཔེ་ཡག་པོ་སྤྲང་མོ་ཅིག་རེད། ཨོ་མཚན་སྤྲོད་གི། ཨང་ལོ། ཡ། དེ་ནི་འོ་དུས་ར་ག་ས་ག་ས་ཡི་དེ་ནི་ནོ་ས་བུ་ཤེས་མ་རེད་ཚེ། ཨ་མོ་ནི་ད་མ་ཚ་ང་དུ་ཁོང་ཤོག་ལ་སྤྲང་མོ་ད་ད་རེད་ས་རེད། མཚན་སྤྲོད་དེ། ཨང་ལོ། ཨང་གི། དེ་ནི་ཨོ་སེ་ཧོ་ཨ་དུ་ཚོ་ལ། ཅི་ཟེར་གི་སྔ་མོ་གེ་སོ་ཕ་ཅི་ཟེར་ལི་དེ་ཨ་འདྲེ་ཚེ་ཡོད་ས་མི་སྲིད་སོང་ཟེར་འདྲ་ཅིག་ཨོ་འདི་ཆེ་ཆུང་འདྲ། ཨོ་ཡེ་རི་སེ། ཨང་ཨང་། རྒད་པོ་ཅིག་བཤད་འདི་ད། ཨང་ཨང་གི། ཡེ་རི་སེ་ནི་ཡང་དེ་དུས་ཚོད་འགྱུར་ལྡོག་འགྲོ་ཚེ་ག་ལ་ཨོ་རི་རྒྱུ་རི་རྒྱུ་མེད་གི་ཟེར་མེད། ཨང་། ད་འདི་ཤོ་དགའ་ཚ་དེ་ག་ད་སྐད་ཆ་དྲི་སྐད་ཆ་ལ་ནི་རེད་ལ། རེད་རེད་རེད་རེད། ད་དོན་གྱི་དེ་འདྲ་ཨ་དུ་ཚོར་ཅི་ཡེ་རི་སེ། ཨང་ཨང་། གེ་སོ་ཕ་ཅི་མི་ང་ཚ་ཡེ་ས་ལོ་ཡེ་སོང་ཟེར་འདྲ་ད་ཁོང་རིག་གི་ད་ཚོད་དཔག་ཞིག་དེ་ག་དེ་རེད་དེ་རེད་རེད། ང་འདུག་ཁོང་ཤོ་མ་ད་འདི་གི། མཚན་སྤྲོད་གི་དེ་ཡག་མོ་ད་ཡོད་ས་རེད། ད་རེད་ས་རེད། ད་ད་རེད་ད་ད་རེད། བ་ལང་ལ་ད་ཀྱི་དུས་ཚོད་ཡོང་རྒྱུ་དོན་འགྲོ་རེད་དེ་དེ་རྗེས་ས་ཅིག་པི་མྱོང་བ་ལ་པི་གནས་ཀ་ལོག་ན་སོང་ཟེར། དེ་རེད་དེ་རེད་དེ་ད་རྒན་ལགས་ངོ་མ་ཡག་མོ་དྲན་གི། ད་འདི་ཚོ་ཚང་མ་དེ་མང་ཆེ་ཤོས་དེ་ང་ཚོ་སྲོལ་རྒྱུན་གི་རྣམ་པ་ཐོག་ནས་བྲིས་ཀྱི་དང་ཆུང་ཆུང་རེ་རེ་ཐང་ཁ་འདྲ་བོ་བྱས་པ་ར། རེད། ད་ཡང་ལ་ལ་གི་ཡང་རྒྱུན་འཛིན་དང་གསར་གཏོད་གཉིས་ཀ་དེ་དགོས་གི་འདུག་དེར་བཤད་གི་འདུག་ཨ། དེ་རེད་དེ་རེད། རྒན་ལགས་ཁྱེད་རང་གི་ཡང་གསར་གཏོད་གི་སྐོར་ན་འདི་འདྲའི་ལས་ཀ་ན་ལས་གི་ཡོད། རེད་ལ། ད་གསར་གཏོད་ཟེར་གི་རེད། ད་དེ་ཞོར་ལ་ང་དགའ་པོ་སྤྲང་མོ་ཡིན། ཡ་གི། དགའ་པོ་ཡིན་ནས་ཡིན་ཟེར་དེ་མོ་ཐན་ལ་ཡིན་ད་ཡིན་ཟེར་ལེ། དོན་འདྲ་སྤྲང་མོ་ཡིན་ས་མེད་གི་ལེ། སྤྲང་མོ་ཐན་མེད་གི་ལེ། ཡ་དེ་ཡིན་ན་ཨོ་སེ་ད་ཕ་ལང་དེ་ཅི་ཨོ་སེ་སེ་ཉག་ཅི། ཕི་འདི་འདྲ་ཅི་ཡིན་ན་ཅི་ཟེར་རེད་གི་ད་བཀྲ་ཤིས་རྟགས་བརྒྱད་ནང་ལེ། སྲོག་ཡོད་མི་དེ་སེ་ཉག་མ་གཏོགས་དེ་མིན་ད་ཅི་ཟེར་རེད་གི་ཨོ་སེ། ཅི་ཟེར་རེད་གི་ད་འདི་རྒྱལ་མཚན་སྤོས་ལྷ་མེ་ཏོག་དེ་ནོར་འདིར་ལས་ལོ། དེ་ནི་ཅི་ཟེར་རེད་གི་ངས་ཕི་འདི་སེ་ཉག་ད་སྲོག་དེ་འདི་གཙོ་བོ་ཡིན་མདོག་མདོག་དེ་དེ་ནང་ལ་ལ། སེ་ཉག་དེ་གཙོ་བོ་བཟོ་དགོས་ཀྱི་ཁོ་ཚེ་སྲོག་ཡོད། ཨོ་ཚེ་སྲོག་ཡོད་ལེ་རེད་ལས་ལོ། རེད་རེད་རེད་རེད། ཚེ་སྲོག་ཡོད་དེ་ག་སེ་ཉག་དེ་གཙོ་བོ་ཞིག་ད་ངས་ཕི་འདི་ཅི་ཟེར་རེད་གི་ཨ་སེ་ཁྱད་ཆོས་གསར་པ་ད་ས་གཙང་ཡིན་མདོག་མདོག་རེད་ལོ། ཨང་གི། དེ་ནས་ཅི་ཟེར་རེད་གི་ཨང་དེ་ནས་སེ་ཉག་དེ་ཅི་ཟེར་རེད་གི་རྒྱ་མཚོ་གཅིག་གི་ནང་ཞིག་ཡོད་འདི་ག་ཕི་ནི་ཡང་ཆུ་དེ་ད་མ་རྩ་ཨ་སེ་འདི་ཁོར་ཡུག་ཨོ་དེ་ནས་ཆུ་སྲོག་དེ་སོགས་ད་གཙོ་བོ་ནང་གཙོ་བོ་རེད་དེ་ས་གི་རེད། དེ་འདི་ལས་ད་ཅི་ཅིག་གི་གང་འདྲ་བྱས་ལས་ཕི་ནི་སེ་ཉག་ཕི་འདི་དེ་འདྲ་འདྲ་ཞིག་གོ་བྱས་ལས། གི། ད་ད་དེ་ནས་ཨ་སེ་རྟ་མཆོག་ད་ཅི་ཟེར་རེད་གི་རྟ་མཆོག་གི་དེ་འབུམ་པོ་ཅི་ད་ས་གཙང་འདྲ་འདྲ་མིན་ཡོད་ལོ། རྒན་ལགས་རྟ་ལ་དགའ་མོ་ཡོད་ས་ར། རྟ་སྤྲང་མོ་ཡོད་དོ། ཨོ། རྟ་འདྲ་མིན་འབུམ་པོ་ཡོད། རྟ་དེ་འོ་ད་ནོར་བུ་ཅི་རེད་འདུག་ཨ་གི། ཨོ་དེ་ངས་ནོར་བུ་ཆ་ལྡན་ནང་ལ་སེ་རྟ་མཆོག་རིན་པོ་ཆེ་རེད་འདིར་ལས་ལོ། ཨང་གི། དེ་རྟ་མཆོག་འདི་ཅི་ཟོ་བཙལ་ནོ་ཀ་རྟ་མཆོག་ཁུར་དོང་ནས་ནོར་བུ་བྲལ་འགྲོ་དུས་ཀ་དེ་ནས་འདི་ཁུར་རྒྱན་ཡོང་དུས་ཀ་ལས་སེ་རིན་པོ་ཆེ་མང་པོ་གི་རྒྱན་ཆེ་བོ་ལ་རེད་ལས་ལོ། དེ་རྟ་མཆོག་རིན་ཆེན་རྒྱན་གྱིས་མཛེས་འདྲ་སེ་ཅི་ཡོད་ཡོད་ད་ལ་དེ་དེའི་ཤོག་འདི་བཟོ་འདི་ཀ་ལས་ཕི་ནི་ནོར་འདྲ་ཅིག་ན་ཨ་སེ་མི་རྒྱ་ནག་ནས་རྒྱ་དེ་ཚོ་གི་དཔེ་དགའ་པོ་བཟོ་དེ། ཅི་ཟེར་རེད་གི་ད་བོད་ཀྱི་རིག་གནས་འོ་ཡིན་དེ་དེ་ནང་གི་བོད་ཀྱི་མཚན་ཉིད་རི་མོ་རེད་འདི་རེད་ལས། དེ་བཟོ་དུས་ཀ་ལ་རྟ་མཆོག་འབུམ་པོ་ས་ཚོགས་བྱེད། མ་འོངས་པ་ལ་རྟ་མཆོག་འབུམ་པོ་ལས་ལ་ཆགས་ཀྱི་ཡོད་ཟེར་གི་ལ། ད་རྒན་ཁྱེད་རང་གི་མ་འོངས་པ་གི་ཟེར་དགོས་ཡ་རེད་བ། ད་རྗེས་མ་གི་པའི་རེ་བ་ཆེ་ཤོས་ན་རྒན་ལགས་ཁྱེད་རང་ལ་ཕུགས་བསམ་ཆེ་ཤོས་ན་ག་འདྲ་ཡོད། ད་ད་ལྟའི་བར་ལ་འཛམ་གླིང་གི་ཟིན་ཐོ་བསྐྲུན་དུས་འདི་འདྲའི་གི་ཚན་རིག་གི་ཐང་ཀ་ཞིག་འདུག་ད་མ་འོངས་པ་ལ་ཡང་རྒན་གི་ཕུགས་བསམ་ཆེ་ཤོས་ན་ག་འདྲ་ཆགས་ཀྱི་ཡོད། ད་ཕུགས་བསམ་གཙོ་བོའི་ནང་གཙོ་བོ་དེ་འདི་ཅི་ཟེར་གི་དེ་སྔ་ད་སློབ་མ་དབང་རྩ་ཟེར་གི་རེད་ལ། རིག་གནས་ཁུ་རུ་ཡིད་ཀྱི་སྨན་གྱི་ཁོ་གི་ལྷ་བྲིས་ར་མ་བྲིས་ན། ཁོ་གི་འདི་མཚན་སྤྲོད་བྱས་ན་མ་བྱས་ན། ཅི་ཟེར་གི་འདི་ཁུ་རུ་འདི་རིག་གནས་འདི་ལ་དགའ་མཁན་ཟེར་གི་རེད་ལ། ད་མ་ཚད་འདི་རིག་གནས་དེ་གཞུང་ཚ་ནས་བཟུང་སྟེ་ཁུ་རུ་ཕྱི་ནང་ལ་ཁྱད་ཆོས་ཀྱི་སྒྲིག་གི་ན་ཟེར་གི་རེད། འོ་མ་ན་ཅི་ཟེར་གི་ཁང་པ་ཅིག་མཛེས་བཟོ་བཟོ་གི་ན་མ་ཚད་ཁྱད་ཆོས་ཁ་ཁ་ཡོད་རེད། མཚན་སྤྲོད་དེ་དང་རི་མོ་དེ་ཅིག་བྱུང་ཐུབ་ན། དེ་ཅི་ཟེར་གི་མཚན་དེ་འདི་གི་འགྲོ་སྟངས་ཧ་གོ་འདི་རེད་ལ། དེ་ནས་ཁུ་རུ་མཚན་སྣང་ཁ་དེ་ནས་ཁུ་རུ་མོག་མོག་བཤད་གི་ན་ཡོད་ས་གི་དང་སྔོ་སྔོ་བཤད་ན་ཡོད་ས་གི། མ་ཚད་རི་མོ་འདི་བྱུང་ན་དཔེ་ཁྱད་ཆོས་ཡོད་ས་རེད། མ་འོངས་པ་ལ་ཁུ་རུ་ཐང་ཀ་བྲིས་ན་མ་རིག་ན་ཟེར་གི་རེད་ལ། ཁུ་རུ་ཕྱི་ནང་ང་རུ་དེ་རིགས་ཁུ་རུ་རྒྱ་ཅིག་ཁྲེལ་ཡོད་ལ་ཨ་ང་ཅི་ཟེར་ངའི་ཁང་པ་མཛེས་བཟོ་ཟེར་གི་ཟེར་ན་ཁུ་རུ་མཛོད་གི་བཙུགས་སྟངས་ཁ་ཁ་ཡིན་ས། དེ་ན་ཁྱད་ཆོས་འབུམ་པོ་ཡོད་དེ་ལོ། དེ་བཟོ་རྩལ་འདི་ག་ལ་ཨེ་ཟེར་ད། ཨེ་ཟེར་ད་གཙོ་ཆེ་ཡ་ཡོད་འདུག་རྒྱུ་འདི་འདི་ནང་ལས་གླ་དེ་ཆད་མི་ཤོར་མི་ཆེ། དེ་ནས་གཞུང་ཚ་ཟེར་དེ་ནང་ཤེས་མུ་མཐུད་ནས་ཁུ་རུ་རིག་གནས་འདི་ལ་དགའ་མཁན་བྱེད་རྒྱུ་དང་། གཙོ་བོ་ད་རེ་ཡ་ཆེ་ཡ་དེ་ནས། རེད་རེད་རེད། ངོ་མ་རེད། ད་ལྟ་བར་ལ་རྒན་ལགས་དྲིན་དྲན་མང་པོ་དེ་ཚོ་མུ་མཐུད་དེ་རྒྱུན་འཛིན་དང་དར་སྤེལ་རེད། ད་ང་ཚོ་ཁྱོད་ལ་རེ་བ་ཡོད། རྒན་ལགས་ཀྱིས་ད་ལྟའི་བར་ལ་ངོ་མ་ཅི་ནས་རང་གི་འདི་འདྲའི་ལས་ཀ་ལས་མི་མང་པོ་ལ་ད་རུང་གསོ་སྐྱོང་བཟོ་དང་བདག་པོ་སྤྲད་དང་དེ་ཚོ་ཚང་མ་དེ་ངས་ལས་སླ་པོ་མ་རེད་བསམ་གི་ཡོད་རེད་གི།